ངོ་བོ་བསམ་པ། དེ་ཡི་འབྲས་བུ་བསམ་པ། དེ་སྒྲུབ་པར་གདམས་པའོ། དང་པོ་ནི། སྔར་བཤད་པའི་མི་དགེ་བ་བཅུ་སྤོང་ཞིང་། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པས་ཀུན་ནས་བསླངས་ཏེ། དགེ་བ་བཅུ་པོ་ཅི་ནུས་སུ་སྒྲུབ་པའོ། ད་དེ་གི་ཁ་སང་མི་དགེ་བ་བཅུ་དེ་བཤད་ཚར་སོང་རེད། ད་དེ་མཚམས་འདི་ནས་དགེ་བ་བཅུ་དེ་གསུངས་པ་རེད། དེ་དགེ་བ་བཅུ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། ཁ་སང་བཤད་རྒྱུ་གི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་འདོད་པས་ལོག་པར་གཡེམ་པ་དང་བཅས་ཏེ་ལུས་ཀྱི་མི་དགེ་བ་གསུམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དང་བཅས་ཏེ་ངག་གི་མི་དགེ་བ་བཞི། བརྣབ་སེམས་དང་གནོད་སེམས་དང་ལོག་ལྟ་དང་བཅས་ཏེ་ཡིད་ཀྱི་མི་དགེ་བ་གསུམ་དང་བཅས་ཏེ་ཁྱོན་བསྡོམས་10་དེ་ལ་མི་དགེ་བ་བཅུ་བཤད་ཡོད་རེད། ད་དགེ་བ་བཅུ་ཟེར་དུས་དེ་གི་ལྡོག་ཕྱོགས་མི་དགེ་བ་བཅུ་པོ་དེ་ཕར་སྤངས་བཞག་ན། དེ་ནི་དེ་གི་ལྡོག་ཕྱོགས་ནི། མི་དགེ་བ་བཅུ་པོ་དེ་ཕར་སྤངས་བཞག་དུས་མི་དགེ་བ་བཅུ་ཡི་ལྡོག་ཕྱོགས་ནི་དགེ་བ་བཅུ་ཞེས་བཞག་དགོས་རེད། ད་དེ་ཡང་དཔེར་ན་ཁྱོད་ཀྱིས་སྲོག་མ་བཅད་པ་ཙམ་ཞིག་ལ། དེ་ནི་སྲོག་མ་བཅད་པའི་དགེ་བ་བཅུ་གི་ནང་ནས་སྲོག་མ་བཅད་པའི་དགེ་བ་ཟེར་བཞག་རྒྱུ་ཨེ་རེད་ཟེར་ན་དེ་མ་རེད། ཁྱོད་རང་གིས་སྲོག་མ་བཅད་པ་ཙམ་ཞིག་ཡོད་ཀྱང་། དེ་གི་སྲོག་གཅོད་ཀྱི་སྡིག་པ་མེད་ལེ་རེད་མ་གཏོགས། སྲོག་གཅོད་སྤངས་པའི་དགེ་བ་དེ་ད་དུང་ཐོབ་ཡོད་མ་རེད། དེ་ཡིན་དུས་ཁྱོད་རང་སྲོག་གཅོད་སྤངས་པའི་དགེ་བ་དེ་ཐོབ་དགོས་ན་དེ་ངེས་པར་དུ་སྲོག་གཅོད་སྤང་སྙམ་དུ་སྤོང་སེམས་སྐྱེ་དགོས་རེད། དེ་སྤོང་སེམས་དེ་ཡོད་དགོས་ན། ཡང་ན་བླ་མ་དགེ་བའི་བཤེས་གཉེན་འདྲ་པོ་ཅིག་གི་མདུན་ནས་ད་ངས་སྲོག་མི་གཅོད་ཟེར་ཁས་ལེན་དམ་བཅའ། དེ་འདྲའི་དམ་བཅའ་བ་ཙམ་དུ་མ་ཟད་གཅིག་བྱས་ན། སྣ་གཅིག་སྤྱོད་པའི་དགེ་བསྙེན་གྱི་སྡོམ་པ་འབོགས་པའི་ཆོ་ག་ལ་བརྟེན་ནས་དེ་ནི་ཁྱོད་རང་སྣ་གཅིག་སྤྱོད་པའི་སྲོག་གཅོད་སྤངས་པའི་དགེ་བསྙེན་གྱི་སྡོམ་པ་ལེན་བཞག་ན་ཡང་འགྲིག་བསྡད་ཡོད་རེད། དེ་གང་ལྟར་དེ་ལྟར་ཆོ་ག་གཅིག་གིས་ལེན་ན་འདྲ་མ་ལེན་ན་འདྲ་དེ་ཁྱོད་རང་སྲོག་གཅོད་སྤངས་ཚར་དུས་སྲོག་གཅོད་སྤངས་པའི་སྡོམ་པའམ་ཚུལ་ཁྲིམས་ཁྱོད་རང་ལ་ཡོད་དུ་རེད། ད་དེ་བྱས་འོང་དུས་དེ་གི་སྤོང་སེམས་དེ་ཐོབ་སོང་དུས་དེ་ལས་སྲོག་གཅོད་སྤངས་པའི་དགེ་བ་བཅུ་གི་ནང་ནས་དང་པོ་སྲོག་གཅོད་སྤངས་པའི་དགེ་བ་ཟེར་རྒྱུ་དེ་གི་གྲས་ལ་ཡར་ཚུད་བསྡད་ཡོད་རེད། ད་དེ་བྱས་འོང་དུས་བླ་མ་དགེ་བའི་བཤེས་གཉེན་ལྟ་བུ་གི་མདུན་ནས་སྲོག་གཅོད་སྤང་ཟེར་ཁས་མ་ལེན་ཁ་བྱས་ན་ཡང་སྐུ་གཟུགས་ཀྱི་མདུན་ནས་ཡང་ཁས་ལེན་ཆོག་རེད། དཔེར་ན་སྟོན་པའི་སྐུ་འདྲ་གི་མདུན་ནས། ཡང་ན་སྤྱན་རས་གཟིགས་ཀྱི་སྐུ་གཟུགས་ཀྱི་མདུན་ནས། ཡང་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གཟུགས་ཀྱི་མདུན་ནས་ཁས་ལེན་ཆོག་རེད། ཡང་སྐུ་གཟུགས་འདྲ་བོ་དེ་འདྲའི་གྲ་དག་མ་འགྲིག་ན་ཡང་དེ་ཁྱོད་རང་ཁྱོད་རང་གི་སེམས་ནང་ནས་ངས་ཉི་མ་དེ་རིང་ནས་བཟུང་སྟེ་སྲོག་མི་གཅོད་བསམ་ནས། མ་ཤི་བར་དུ་སྲོག་མི་གཅོད་བསམ་ནས། དེ་ནི་རང་རང་སོ་སོ་གི་དམ་བཅའ་དྲག་པོ་ཅིག་བྱས་ནས་སྤོང་བའི་སེམས་པ་ཐོབ་ན་དེ་ཡང་སྲོག་གཅོད་སྤངས་པའི་དགེ་བ་རེད། ད་དེ་འདྲ་གི་དམ་བཅའ་མ་བྱས་ནས་ད་རེས་བཤད་པ་བཞིན་དུ་ཁ་རོག་དེ་ནི་སྲོག་མ་བཅད་པ་ཙམ་ཞིག་ལ་དེ་ནི་དགེ་བ་ཡོད་མ་རེད་ལ། དེ་ནི་སྡིག་པ་ཡོད་མ་རེད། ཕལ་ཆེར་ད་ལུང་མ་བསྟན་གྱི་ལས་འདྲ་པོ་ཅིག་རེད་དེ་ཡོད་རེད། དེ་ཡིན་དུས། སྲོག་གཅོད་པ་སྤངས་པའི་དགེ་བ་དེ་ད་དེ་འདྲ་བྱས་ནས་ཐོབ་དགོས་ཀྱི་ཡོད་རེད། དེ་དེ་གི་ཐོག་ཏུ་ད་དུང་གཞན་སྲོག་བསླུ་བའི་ཐབས་ལ་བརྩོན་དགོས་པ་རེད། སྲོག་བསླུ་བའི་ཐབས་ཟེར་དུས་ཚེ་ཐར་བཏང་བ་འདྲ་པོ་ད་དེ་འདྲ་གི་སྲོག་བསླུ་བའི་ཐབས་ལ་བརྩོན་པ་རེད། དེ་ཚེ་ཐར་བཏང་བ་འདྲ་པོ་དེ་འདྲ་ལ་ཡང་སྟོན་པ་ཐུགས་རྗེ་ཅན་གྱིས་ང་ཚོ་ལ་བཀའ་སྩལ་རྒྱུ་གི་ཆོས་དེ་ཤེས་རབ་དང་སྙིང་རྗེ་ཟུང་དུ་འཇུག་པའི་ཆོས་ཅིག་བཀའ་གནང་བ་ཡིན་དུས། དེ་ནས་གཞན་དག་སྲོག་སྐྱོབ་ནས་སྲོག་བསླུ་བའི་གནས་སྐབས་སུ་སྙིང་རྗེའི་སྒོ་ནས་ཕ་རོལ་པོ་དེ་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ། དེ་ནས་གཞན་ཕ་རོལ་པོ་གིས་བསད་པའི་འཇིགས་སྐྲག་གི་དང་དེ་བཞིན་དུ་གནད་གཅོད་ཀྱི་སྡུག་བསྔལ་དེ་ལས་རེ་ཞིག་བསྒྲལ་བའི་ཆེད་དུ་དེ་ནི་ཕ་རོལ་པོ་དེ་ཚེ་ཐར་བཏང་བསམ་བསམ་གྱི་དེ་ནི་སྙིང་རྗེས་ཀུན་ནས་བསླངས་པ་ཅིག་ཡིན་དགོས་རེད། དེ་ནས་དེའི་གྲོགས་སུ་ཤེས་རབ་ཅིག་ཡང་དགོས་ཀྱི་ཡོད་རེད། དེ་ནས་གང་བྱུང་མ་བྱུང་སྙིང་རྗེ་རྐྱང་རྐྱང་གིས་སྲོག་བསླུ་དང་དེ་བཞིན་དུ་ཚེ་ཐར་རྐྱང་རྐྱང་བཏང་དེ་ལས་ཡིན་ན་གཅིག་བྱས་ན་དེ་ཚོ་ལ་བརྟེན་ནས་མཇུག་འབྲས་ངན་པ་འབྱུང་སྲིད་པ་དེ་འདྲ་ཡང་ཡོད་རེད། དེ་ཡིན་དུས་ལས་དེ་ནས་ཁོ་རང་ཤེས་རབ་དེ་བེད་སྤྱད་བཏང་ནས་སྙིང་རྗེའི་སྒོ་ནས་སྲོག་བསླུ་དང་ཚེ་ཐར་བྱས་ན་དེ་ནི་ཤེས་རབ་ཀྱི་དེ་གིས་ད་ལྟ་དང་མ་འོངས་པ་ན་གཅིག་རང་དང་གཞན་ལ། དེ་ནས་གནོད་པ་ཡོད་ས་ཡང་གི་མིན་གི། དེ་ནས་གནོད་པ་ཡོད་ན་གནོད་ཚབས་ཆེ་ཆུང་ཅི་ཙམ་ཡོད་ས་གི། དེ་ནས་ཕ་རོལ་པོ་དེ་སྲོག་བསླུ་བའི་དགེ་བ་དེ་དང་མཇུག་འབྲས་ངན་པ་འབྱུང་བ་དེ་གཉིས། དེ་མཇུག་འབྲས་ངན་པ་འབྱུང་བ་དེ་ཁྱོད་རང་གི་ཆེད་དུ་བསམ་ལས་མ་རེད་དེ། དེ་ལ་ད་ཁྱོད་སྡིག་པ་དོ་ཡོད་མ་རེད་དེ། ཡིན་ན་ཡང་སྤྱིར་བཏང་གི་ད་མཇུག་འབྲས་ངན་པ་མི་འབྱུང་བ་ཞིག་བྱ་རྒྱུ་དེ་གལ་ཆེ་ལེ་རེད་འདུག་ལས། དེ་ནི་དོ་སྙོམས་ས་ཨང་གི་མང་གི་ལྟ་ཡག་བྱས་ནས། དེ་ནས་གལ་སྲིད་མཇུག་འབྲས་ངན་པ་ཡོད་པ་ལྟ་བུ་དེ་འདྲ་མ་ཡིན་ན། དེ་ནས་ཁོ་རང་སྲོག་བསླུ་ལ་སོགས་པ་དེ་ཚོ་ལ་འཇུག་དེ་ནས་ཤེས་རབ་ཀྱིས་དཔྱད་འོང་དུས་མཇུག་འབྲས་ངན་པ་འདྲ་པོ། དེ་ནས་སྤྱི་ཚོགས་ཀྱི་ཐོག་ལ་བག་ཆགས་ངན་པ་འདྲ་པོ། དེ་བཞིན་དུ་ད་ལྟ་དང་མ་འོངས་པ་ན། དེ་ནས་ མི་གི་འགྲོ་བ་རེད། དེ་ནས་འགྲོ་བ་གཞན་དང་གཞན་ཡིན་ན་རེད་དེ། དེ་ཚོ་ལ་ཕན་ཐོགས་མེད་ཀྱི་སྟེང་དུ་གནོད་པ་ཡོད་བསམ་གི་བསམ་བསམ་དེ་འདྲའི་གི་ཁོ་རང་ཅི་ཟེར་དགོས་རེད་གོ། གནས་ཚུལ་ལྷག་བསམ་གི་བསམ་བསམ་དེ་འདྲ་ཡོད་ན། དེ་ནི་རེ་ཞིག་གཞན་དག་ད་སྲོག་བླུ་རྒྱུ་གཞན་དག་གམ་དགེ་བ་སྒྲུབ་རྒྱུ་གཞན་དག་ཅིག་འཚོལ་བྱས་ནས་གནས་སྐབས་སྲོག་དེ་མ་བླུས་ན་ཡང་འགྲིག་རེད་བསམ་བསམ་རེད། གང་ལྟར་ཡང་སྙིང་རྗེ་རྐྱང་པ་གིས་གོ་མི་ཆོད་པ་དེའི་གྲོགས་སུ་ཤེས་རབ་ཅིག་གིས་བརྟག་དཔྱད་བྱས་ནས། དེ་ནས་ཕན་ཐོགས་ཡོད་ས་ཨང་གི་མིན་གི་དེ་ཡག་པོ་ཅིག་བལྟ་རྒྱུ་དེ་ཡང་གལ་ཆེན་པོ་ཡིན་ས་རེད། ད་དགེ་བ་ཟེར་དུས་དེ་ཀུན་ནས་སློང་བྱེད་དེ། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་ཀུན་ནས་བསླངས་ཏེ་གསུངས་པ་རེད། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ཏེ་སྲོག་བཅད་པ་སོགས་བྱས་པ་དེ་ལ་མི་དགེ་བ་བཅུ་ཟེར་བཤད་པ་ནང་བཞིན། དེ་ལས་གོ་ལྡོག་ནས་མ་ཆགས་པ་ཟེར་དུས་འདོད་ཆགས་མེད་པ། དེ་ནས་དེ་བཞིན་དུ་ཞེ་སྡང་མེད་པ་གཏི་མུག་མེད་པ་སྟེ། དེ་ནས་དེ་ཡང་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་སེམས་བྱུང་། དེ་ཚོ་གིས་ཀུན་ནས་བསླངས་ཏེ། དེ་ནས་ད་ལྟ་སྲོག་གཅོད་སྤངས་ནས་སྲོག་བླུ་ལ་འཇུག་དེ་ནས་གཉིས་པ་མ་བྱིན་པ་ལེན་པ་སྤངས་ནས། ད་དེ་ཡང་ད་རེས་བཤད་པ་དང་འདྲ་འདྲ་རེད། མ་བྱིན་པ་མ་ལེན་པ་རྐུ་མ་བྱས་པ་ཙམ་ཞིག་ལ། དེ་ནས་ཁྱོད་ལ་རྐུ་བྱས་པའི་སྡིག་པ་མེད་ལེ་རེད་མ་གཏོགས། རྐུ་སྤངས་པའི་དགེ་བ་ཡོད་མ་རེད། དེ་ཡིན་དུས་དེ་ནས་ངེས་པར་དུ་མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་ནས་བསླངས་ཏེ། ངས་ཉི་མ་དེ་རིང་ནས་བཟུང་སྟེ་མ་ཤི་བར་དུ་རྐུ་སྤང་བཞག་བསམ་བསམ་ཅིག་ཡོད་དགོས་ལེ་རེད། དེ་རིང་པོ་ལ་བཤད་ན་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རྐུ་སྤང་ཟེར་བ་འདྲ་པོ་ཡང་བཤད་ཆོག་རེད། ཡིན་ཀྱང་ད་ཕལ་ཆེ་བ་གིས་ད་གོ་བདེ་བའི་དབང་དུ་བྱས་བཞག་ལ་ཡིན་ན། ཕལ་ཆེ་བ་གིས་དེ་ནི་དུས་ཚོད་ཀྱི་མཚམས་འཛིན་ངོས་ཟིན་པའི་དབང་དུ་བྱས་བཞག་ལ་ཡིན་ན། དེ་འདི་ནས་བཟུང་སྟེ་མ་ཤི་བར་དུ་ངས་རྐུ་སྤང་བསམ་བསམ་བྱས་ནས། ད་དེ་ཡང་བླ་མ་གི་མདུན་ནས་ཡིན་ན་རེད། སྐུ་གཟུགས་ཀྱི་མདུན་ནས་ཡིན་ན་རེད། རང་གི་དམ་བཅའ་བྱས་ཡོད་ན་རེད་དེ། དེ་ནས་སྤོང་སེམས་དེ་ཡོད་པ་བྱེད། དེ་གི་ཐོག་ཏུ་གཞན་ལ་ཟང་ཟིང་གི་སྦྱིན་པ་དེ་ཚོ་གཏོང་། ཟས་དང་གོས། དེ་བཞིན་དུ་བཏུང་བ་ཞེས་པ་ལ་སོགས་པ་ཅི་འབྱོར་འབྱོར་གྱི་སྦྱིན་པ་དེ་ཚོ། དེ་ནས་སློང་མོ་བ་དང་སྤྲང་པོ་ལ་སོགས་པ་དེ་ཚོ་ལ་སྦྱིན་པ་དེ་ཕར་བཏང་། ད་དེ་དགེ་བ་གཉིས་པ་དེ་རེད་དེ་ཡོད་རེད། དེ་ནས་གསུམ་པ་དེ་འདོད་པས་ལོག་པར་གཡེམ་པ་སྤངས་ནས། དེ་ནས་ཡང་ཚུལ་ཁྲིམས་སྲུང་། ད་དེ་ཡང་སྤོང་སེམས་ཡོད་དགོས་ལུགས་སྔ་མ་དང་འདྲ་འདྲ་རེད། རང་གི་ཁས་ལེན་དམ་བཅའ་མ་བྱས་ལ་ཡིན་ན། ཁྱོད་རང་དགར་འདོད་པས་ལོག་པར་མ་གཡེམ་པ་ཙམ་གྱིས་སྡིག་པ་མེད་ལེ་རེད་མ་གཏོགས་དགེ་བ་ཡང་ཡོད་མ་རེད། དེ་ཡིན་དུས་ངེས་པར་དུ་ངས་འདི་ནས་བཟུང་སྟེ་མ་ཤི་བར་དུ་འདོད་པས་ལོག་པར་གཡེམ་པ་སྤོང་སྙམ་པའི་སྤོང་སེམས་ཅིག་བཟུང་ནས། དེ་ནས་དེ་འདྲའི་ཚུལ་ཁྲིམས་དེ་སྲུང་། དེ་ལུས་ཀྱི་དགེ་བ་གསུམ་རེད། དེ་ནས་དེ་གི་ཐོག་ནས་རྫུན་སྤངས་ནས་བདེན་པ་སྨྲ་རྒྱུ། དེ་བཞིན་དུ་ཕྲ་མ་སྤངས་ནས་ཕ་རོལ་པོ་མི་མཐུན་པ་དེ་ཚོ་ཚུར་མཐུན་པའི་ཐབས་ལ་འབད་རྒྱུ། དེ་ནི་དེང་སང་མི་མཐུན་པའི་འགལ་ཟླ་གཉིས་ལ། དེ་ནི་གྱོད་དཔོན་དེ་ཚོ་གིས་གྱོད་བཤད་ནས་ཚུར་མཐུན་པོ་བསྡུ་རྒྱུ་ལ་སོགས་པ་དེ་ཚོ་ཀུན་སློང་མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་ནས་བསླངས་ཡོད་ན། དེ་ནི་ཁོ་རང་མཐུན་པ་བསྡུ་རྒྱུ་དེ་ཡང་དགེ་བ་ཆེན་པོ་ཅིག་རེད་དེ་ཡོད་ལེ་རེད། དེ་ནི་དེ་ཡིན་དུས་རང་གིས་ཕྲ་མ་མི་བྱེད་ནས་ཕྲ་མ་སྤོང་བཞག་པ་ཙམ་མི་ཚད། ད་དུང་གཞན་དག་ཡང་མི་མཐུན་པ་དེ་ཚོ་ཚུར་མཐུན་པ་བསྡུ་རྒྱུ། དེ་བཞིན་དུ་ཚིག་རྩུབ་སྤངས་ནས་སྙན་པར་སྨྲ་དགོས་རྒྱུ། གཞན་ལ་ཚིག་རྩུབ་པོ་གཞན་གྱི་སྐྱོན་བརྗོད། མཚང་འབྲུ། ད་དེ་འདྲ་བྱེད་རྒྱུ་དེ་ཁ་སང་མི་དགེ་བ་བཅུ་གི་ནང་ནས་ཚིག་རྩུབ་ཡིན་དེ་ག་ད་དེ་ཕར་སྤངས་ནས་མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་ནས་བསླངས་ཏེ་ཚིག་རྩུབ་ཕར་སྤངས་ནས་སྙན་པར་སྨྲ། སྙན་པར་སྨྲ་ཟེར་ཅི་རེད་ཟེར་དུས་གཞན་དག་གིས་ཉན་འདོད་ཡོད་པའི་སྐད་ཆ། རྣ་བ་ལ་སྙན་པོ་ཡོད་པའི་སྐད་ཆ་དེ་ཚོ་བཤད། དེ་ཅི་འདྲ་ཅིག་ལ་གོ་རྒྱུ་རེད་ཟེར་ན། དེ་མཚན་གཞི་གསལ་པོ་ཅིག་ངོས་བཟུང་བཞག་ལ་ཡིན་ན། དེ་གཞན་ཕ་རོལ་པོ་དེ་གི་ཡོན་ཏན་བསྒྲག་རྒྱུ། གཞན་ཕ་རོལ་པོ་དེ་གི་ལེགས་པ་ནས་ལེགས་ས་ནས་བརྗོད་རྒྱུ། དེ་ནས་སྐྱོན་མི་བརྗོད་ནས་ཡོན་ཏན་གྱི་ཕྱོགས་ནས་བརྗོད་རྒྱུ། ད་དེ་ཚོ་དེ་ལ་སྙན་པར་སྨྲ་བ་ཟེར་རྒྱུ་དེ་རེད་འོ་ཤོད་རེད། དེ་ནས་གཙོ་ཆེ་བ་ལྐོག་ནས་སྙན་པར་བརྗོད་ཟེར་བ་འདྲ་པོ་ད་དེ་འདྲ་བཤད་ཡོད་རེད་དེ། དེ་ནས་ལྐོག་ནས་ཡིན་ན་འདྲ། དེ་ནས་ཁ་གསལ་འདྲ་པོ་འགྱུར་ལྡོག་མེད་ན་དེ་ངོས་ནས་བརྗོད་ན་ཡང་ཆོག་རེད། ཁ་གསལ་འདྲ་པོ་འགྱུར་ལྡོག་ཡོད་ན་དེ་གཙོ་བོ་སྙན་པ་བརྗོད་རྒྱུ་དེ་གཙོ་ཆེ་བ་ལྐོག་ནས་བརྗོད་རྒྱུ་འདྲ་པོ་ཅིག་ལ་གཙོ་བོ་བྱེད། དེ་བཞིན་དུ་ངག་འཁྱལ་སྤངས་ནས་ཟེར། དེ་ནི་མི་དགེ་བ་བཅུ་གི་ནང་ནས་ངག་འཁྱལ་དེ་ཕར་སྤངས་ནས། མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་ནས་བསླངས་ཏེ་ངག་འཁྱལ་དེ་ཕར་སྤངས་ནས། དེ་ནས་ཆོས་དང་མཐུན་པའི་སྐད་ཆ་བཤད། དེ་ནས་དེ་ཡང་སྙན་པར་སྨྲ་བ་ཟེར་དུས། བསྡུ་བའི་དངོས་པོ་བཞི་གི་ནང་ནས་སྙན་པར་སྨྲ་བ་དེ་ཆོས་བཤད་རྒྱུ་འདྲ་པོ་ཅིག་ལ་གོ་རྒྱུ་རེད་དེ་ཡོད་རེད། ཚིག་རྩུབ་སྤངས་ནས་སྙན་པར་སྨྲ་བ་ཟེར་རྒྱུ་འདྲ་པོ་དེ་སྙན་པར་སྨྲ་བ་དེ་ད་རེས་བཤད་པ་བཞིན་དུ་ཡོན་ཏན་བརྗོད་རྒྱུ་གི་ཆ་ནས་རེད་དེ་ཡོད་ལ་རེད་དུས། དེ་ནས་ཆོས་བཤད། དེ་ནི་ཉོན་མོངས་ཅན་ཀུན་རྐྱལ་པ་ཉིད་ཟེར་འོང་དུས་ལས། ཉོན་མོངས་པས་ཀུན་ནས་བསླངས་པའི་ངག་གང་འདྲ་ཞིག་ཡིན་ན་ཡང་དེ་ངག་འཁྱལ་གྱི་ཁོངས་སུ་བསྡུ་དགོས་པ་ཡིན་དུས། ད་འདི་དགེ་བ་ཟེར་འོང་དུས་དེ་འདྲའི་ཉོན་མོངས་ཅན་གྱིས་ཀུན་ནས་བསླངས་པའི་ངག་འཁྱལ་དེ་ཕར་སྤངས་ནས་མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་བསླངས་ཏེ། དེ་ དེ་ནི་གཞན་ལ་ཆོས་དང་མཐུན་པའི་གཏམ་སྨྲ་བ་ལྟ་བུ། གཞན་ལ་ཕན་ཐོགས་ཡོད་པའི་གཏམ་སྨྲ་བ་ལྟ་བུ། གང་ལྟར་མ་ཆགས་ཞེ་སྡང་གཏི་མུག་མེད་པའི་ཀུན་ནས་བསླང་བ་ཡིན་ན་དེ་ངག་འཁྱལ་གྱི་ནང་དུ་འགྲོ་དོན་མེད་ལེ་རེད་དུས་ལས། ད་དེ་འདྲ་བྱེད་དགོས་རེད་གསུངས་པ་རེད། དེ་ངག་གི་དགེ་བ་བཞི་དང་བཅས་ཏེ་ཁྱོན་བསྡོམས་ལུས་ངག་གི་དགེ་བ་བདུན། དེ་དེ་གི་ཐོག་ནས་བརྣབ་སེམས་སྤངས་ནས། དེ་ནས་གཞན་གྱི་ལོངས་སྤྱོད་ལ་སོགས་པ་དེ་ཚོ་འདི་ང་ལས་ཐོབ་ན་བསམ་བསམ་གི། དེ་ནས་འདོད་པ་ཆེན་པོ་གི་བརྣབ་སེམས་དེ་སྤངས་ནས་འདོད་པ་ཆུང་ཞིང་ཆོག་ཤེས་པ་ལ་བསླབ། དེ་བཞིན་དུ་གཞན་ལ་གནོད་སེམས་དེ་སྤངས་ནས་བྱམས་པ་དང་སྙིང་རྗེ་དེ་ཚོ་སྒོམ། གཞན་ཕ་རོལ་པོ་དེ་ལ་ན་རོགས་བྱས་ན་ཚ་རོགས་བྱས་ན་ཡག་པོ་མ་རེད་རོགས་བྱས་ན་བསམ་བསམ་གི། དེ་ནས་ངན་སེམས་འཆང་དུ་བཅུག་སྟེ་ཕར་སྤོངས་ནས་ད་དེ་ལ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་སྙམ་པ་ལྟ་བུའི་དེ་ནས་བྱམས་པ་སྒོམ། ལོག་ལྟ་སྤངས་ཏེ་ཡང་དག་པའི་ལྟ་བ་ལ་འཇུག་དགོས་རེད། དེ་ནས་ལོག་པར་ལྟ་བ་ཟེར་དུས་ཁ་སང་བཤད་པ་བཞིན་དུ་ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། སངས་རྒྱས་དང་ཆོས་དང་དགེ་འདུན་རྣམས་བདེན་པ་མ་རེད་ཟེར་བ་འདྲ་པོ་དེ་ལོག་ལྟ་རེད། དེ་ནས་ད་དེ་འདྲ་གི་ལོག་ལྟ་དེ་ང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་ཚད་ཐམས་ཅད་ཀྱིས་མ་སྤངས་ཁ་མེད་རེད། དེ་མ་སྤངས་ནས་བཟུང་སྟེ་དེ་ནི་ཆོས་སྒྲུབ་ཐབས་དང་ཡར་མར་འགྲོ་ཐབས་ཀྱི་གཏན་ནས་མེད་ལེ་རེད་དུས། ད་དེ་མ་སྤངས་ཁ་མེད་རེད། ད་དེ་ཕར་སྤངས་ནས་ཡང་དག་པའི་ལྟ་བ་ལ་འཇུག་ཟེར་ག་བྱས་ན། ཡང་དག་གི་ལྟ་བ་ཟེར་དུས་ཚེ་སྔ་ཕྱི་ཡོད་རེད་བསམ་ནས་ཡིད་ཆེས་དགོས་རེད། ལས་རྒྱུ་འབྲས་ཡོད་རེད་བསམ་ནས་ཡིད་ཆེས་དགོས་རེད། དཀོན་མཆོག་གསུམ་དེ་དེ་ནི་ཁོ་རང་ཕན་ཐོགས་ཡོད་རེད་བསམ་ནས། དཀོན་མཆོག་གསུམ་དེ་ཡོད་རེད། བདེན་པ་རེད། དེ་ནི་དེ་མི་བསླུ་བ་རེད། དེ་ནི་དེ་ལ་དད་པ་བྱས་པ་ལ་བརྟེན་ནས་ཚེ་འདི་དང་སྐྱེ་བ་ཕྱི་མ་དང་ཕྱི་མའི་ཕྱི་མ་ལ་སོགས་པ་ལ་ཕན་ཐོགས་ཡོད་རེད་བསམ་ནས། དེ་སེམས་ནང་ཡང་ནས་ཡང་དུ་ཡིད་ཆེས་དང་དེ་ནི་དམ་བཅའ་བཞག་དགོས་རེད། དེ་ནི་དེ་འཇིག་རྟེན་ཡང་དག་གི་ལྟ་བ་ཟེར་དུས་ཁྱོད་ངན་སོང་ནང་མི་འགྲོ་ལེ་གི། དེ་ནས་ངན་སོང་གི་སྒོ་འདྲ་པོ་དེ་ཕར་འདེད་དགོས་ན། ངན་སོང་གི་སྒོ་དེ་ཕར་ཁྱབ་བྱེད་ཀྱི་ལག་ཆ་ཨང་དང་པོ་དེ་ད་ལྟ་འཇིག་རྟེན་ཡང་དག་གི་ལྟ་བ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཡོད་པ་ཡིད་ཆེས་པ་དེ་རེད་དེ་ཡོད་རེད། དེ་བཞིན་དུ་མཐོ་རིས་ལ་འགྲོ་དགོས་ན་སྐས་བཟང་པོ་ལྟ་བུ་ཨང་དང་པོ་དེ། དེ་ནས་ལོག་པར་ལྟ་བ་སྤངས་ནས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་རེད་དེ་ཡོད་རེད་དུས། དེ་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་དེ་ལ་འཇིག་རྟེན་ཡང་དག་གི་ལྟ་བ་གསུངས་ནས། དེ་ཡང་བཤད་ཡོད་རེད། དེ་བཞིན་དུ་སྐབས་གཞན་དུ་ཐེག་པ་རིམ་པ་དགུ་ཡི་རྣམ་གཞག་ལ་སོགས་པའི་སྐབས་སུ་ལ་ཡ། ད་ཐེག་པ་རིམ་དགུ་ཟེར་ན་མི་འགྲིག་འདུག་ལ། ཡིན་ན་ཡང་སྤྱིར་བཏང་གི་ཐེག་པའི་རྣམ་བཤད་དེ་ཚོ་གི་སྐབས་སུ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཐེག་པའི་རྣམ་བཤད་ཡོད་རེད། དེ་ཚོ་གི་སྐབས་སུ་ལ་སོར་བཞག་ལྷ་མིའི་ཐེག་པ་ཟེར་ནས་ལྷ་དང་མི་ཡི་གོ་འཕང་ཐོབ་བྱེད་ཀྱི་ཐེག་པ་ཅིག་བཤད་ཡོད་རེད། དེ་ནས་སོར་བཞག་ལྷ་མིའི་ཐེག་པ། ལྷ་དང་མི་ཡི་གོ་འཕང་ཐོབ་བྱེད་ཀྱི་ཐེག་པ་དེ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྐྱེས་བུ་གསུམ་གྱི་ལམ་གསུངས་པའི་ནང་ནས་སྐྱེས་བུ་ཆུང་ངུའི་ལམ་དང་ཚུལ་མཐུན་པ་ཅིག་རེད། ཡིན་ཀྱང་དེའི་གི་རྩ་བ་གཙོ་བོ་དེ་ག་ལ་ཐུག་བསྡད་ཡོད་རེད་ཟེར་ན། དེ་ནས་ལྷ་མིའི་གོ་འཕང་ཐོབ་བྱེད་ཀྱི་རྩ་བ། ངན་སོང་ལས་མི་འགྲོ་བའི་གི་རྩ་བ་འདྲ་པོ་དེ། འཇིག་རྟེན་ཡང་དག་གི་ལྟ་བ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་པ་དེ་ཐུག་བསྡད་ཡོད་རེད། དེ་བཤད་དུས་ད་དེ་ཙམ་ཞིག་དེ་ནི་ང་ཚོ་ཐམས་ཅད་ལས་མེད་ཁ་མེད་རེད་དུས་ལས། དེ་ནི་ནངས་སྔ་མོ་ཡར་ལངས་དུས་དེ་ནི་ཚེ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་བསམ་ནས་ཚར་གཅིག་དྲན། དེ་ནི་ཉིན་གཞུང་དེ་ཚོ་ལ་ཡང་མཚམས་མཚམས་ལ་དྲན་ཐུབ་བྱུང་ན། ནམ་དྲན་ཐུབ་ཐུབ་ལས་ཚེ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་བསམ་ནས་ཡང་ནས་ཡང་དུ་དྲན། དེ་བཞིན་དུ་ལས་མར་ཉལ་ཁ་ལ་ཡང་ཚེ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་བསམ་ནས་ཁ་གིས་བཤད་དགོས་འདུག་ན་བཤད། སེམས་ནང་ལས་དེ་ནི་འདུན་པ་དྲག་པོ་གི་སྒོ་ནས་ཡོད་རེད་ཚར་རེ་བསམ་དགོས་ལེ་རེད། ད་དེ་ཁ་སང་བཤད་པ་བཞིན་དུ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ཡོད་རེད་གསུངས་བཞག་ཡོད་རེད། དེ་བརྒྱ་ཆ་100་ཐམ་པ་ཡིད་ཆེས་ཆོག་པ་རེད་མ་གཏོགས། དེ་ནི་ལྷད་སླུ་བ་དང་རྫུན་ལྟ་བུ་ཅུང་ཟད་ཙམ་ཡང་ཡོད་མི་སྲིད་པ་རེད། དེ་ནས་དེ་གི་ཐོག་ནས་དེ་ནི་དེང་སང་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་གྱི་མི་ཡང་ཁ་སང་ཞུས་པ་བཞིན་དུ། དེ་ནས་700་ཡས་མས་ཡོད་ཟེར་ནས་ཞིབ་འཇུག་པ་དེ་ཚོ་ཐམས་ཅད་ཀྱིས་རྙེད་བསྡད་ཡོད་ཟེར་ཞུས་ཡོད་རེད། དེ་ཚོ་ཡང་དཔང་རྟགས་རེད། དེ་ནས་ད་དེ་འདྲའི་བྱས་ཡོང་དུས་ལས། རྒྱུ་མཚན་ཞིབ་ཆ་གི་གསལ་པོ་ཅིག་འཚོལ་དགོས་ན་ནི། དེང་སང་གི་ཚན་རིག་པ་དེ་ཚོ་ཁོ་རང་ཚོ་གི་དཔང་རྟགས་ཅིག་རྙེད་ཤེས་ཡོད་ལ་མ་རེད། མིན་གི་ཟེར་ཐག་གསལ་ཤེས་ཡོད་མ་རེད། གི་ཟེར་ཐག་ཅིག་གསལ་ཤེས་ཡོད་ལ་མ་རེད། དེ་འདྲ་རེད་དེ་ཡོད་རེད། དེ་ཡིན་ཀྱང་། དེ་ནས་ང་ཚོའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་རེད་དུས་ལས། དེ་ནས་ཁོ་རང་རྒྱུ་མཚན་དེ་ཚོ་ལས་བསམ་བློ་གཏོང་ཤེས་ན་སྐྱེ་བ་སྔ་ཕྱི་དྲན་མི་དེ་ཚོ་ཡོད་འདི་ལ་རེད། དེ་ནས་དེ་འདྲའི་བསམ་བློ་མ་གཏོང་ན་ཡང་སྟོན་པས་གསུངས་པ་བཞིན་དུ་ལོས་ཡིན། ཚེ་སྔ་ཕྱི་ཡོད་རེད་བསམ་ནས་ཡིད་ཆེས་དེ་མི་བྱེད་ཁ་མེད་རེད་དུས་ལས། དེ་ཚང་མ་གི་ད་དེ་ལས་གནད་འགག་ཆེ་ཤོས་ནང་ནས་ཆེ་ཤོས། དེ་ནས་དགེ་བ་བཅུ་པོ་གཞན་དག་ལས་ཀྱང་ད་ལྟ་ལོག་ལྟ་སྤངས་ནས་འཇིག་རྟེན་ཡང་དག་གི་ལྟ་བ་རྒྱུད་ལ་སྐྱེས་པ་དེ་དེ་གལ་ཆེ་བ་མ་དེ་བརྩི། དེ་ཡོད་སོང་ན་དེ་ནི་དེའི་ཐོག་ནས་གཞན་ནི་སྲོག་གཅོད་སྤོང་བ། མ་བྱིན་པ་ལེན་པ་སྤོང་བ་སོགས་ཡོད་ཆོག་རེད། དེ་ལ་དགེ་བ་ཡོད་རེད་མ་གཏོགས། ཁྱོད་ཚེ་སྔ་ཕྱི་ལས་རྒྱུ་འབྲས་ལ་ཡིད་ཆེས་ཙམ་ཡང་མི་བྱེད། དེ་ནི་ཡིད་ཆེས་གཙང་མ་མེད་བཞིན་དུ་ང་སྲོག་གཅོད་སྤོང་ལེ་ཡིན། ང་མ་བྱིན་པ་ལེན་པ་སྤོང་ལེ་ཡིན་ཟེར་ན། དེ་ཁྱོའི་དགེ་རྩ་དེ་ད་ལྟ་ཡོད་དུས་ད་ལྟ་ཆད་འགྲོ་ལེ་རེད། དེ་ནི་དེ་བཞིན་དུ་ལས། དཔེར་ན། དཀར་ཆ་གཏན་ནས་མ་བཞག་ལས་ཀྱི་གྱང་དང་འདྲ། ཡང་ན་གྱང་མེད་པའི་རི་མོ་དང་འདྲ། གཏན་མེད་པའི་བསྟན་པ་འདྲ་པོ་ཅིག་ཡིན་དུས་ལས། དེ་ནི་ཚེ་སྔ་ཕྱི་ལ་ཡིད་ཆེས་མེད་བཞིན་དུ་ལས་སྲོག་གཅོད་སྤོང་བའི་སྤོང་སེམས་ཀྱི་སྡོམ་པ་དང་། མ་བྱིན་པ་ལེན་པ་སྤོང་བའི་སྤོང་སེམས་ཀྱི་སྡོམ་པ་དེ་ཚོ་སྐྱེ་ཐབས་ཡོད་ལེ་མ་རེད་དུས། དེ་ནི་ལོག་ལྟ་ཅན་ལ་སྡོམ་པ་སྐྱེ་བ་དེ་ཚོ་སངས་རྒྱས་ཀྱིས་བཀག་བཞག་ཡོད་རེད། དེ་ནི་སངས་རྒྱས་ཀྱིས་བཀག་ཟེར་ན་ཁོང་རིགས་ཀྱིས་སྐྱེ་ཆོག་ཆོག་ཡིན་པ་ལས་ཁོང་རིགས་ཀྱིས་སྐྱེ་མ་བཅུག་ནས་བཀག་བཞག་ལེ་འདྲ་པོ་མ་རེད། དེ་ལ་སྐྱེ་རྒྱུ་མེད་འདུག་དུས་ང་རིགས་འདྲ་ལ་མར་ངོ་སྤྲད་ནས་ལོག་ལྟ་ཅན་ལ་སྡོམ་པ་མི་སྐྱེ་གསུངས་ནས་ད་དེ་འདྲ་གསུངས་བཞག་ཡོད་རེད་དུས། དེ་ནི་ང་རང་ཚོ་གི་དགེ་བ་ཡོད་ཚད་ཀྱི་གཞི་བཞག་ས་དེ། དེ་ནས་ལོག་ལྟ་སྤངས་ནས་འཇིག་རྟེན་ཡང་དག་གི་ལྟ་བ་དེ་རྒྱུད་ལ་སྐྱེ་ཐབས་བྱེད་དགོས་རེད་གསུངས་པ་རེད།